ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བྱས་པ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་རོ། ཚང་མ་བདེ་བོ་ཞིག་རེད། ང་རང་བདེ་བོ་ཞིག་རེད་མི་འདུག་ཆམ་པ་རོ་དེ་ཞིག་ན་དེ་རོ་སྐད་རོ་ས། གློ་རོ་རྒྱབ་ཅིག་དུ་རོ་དེ་ཡིན་ཙང་དེང་སང་དུས་ཚོད་ལ་ད། ཆམ་པ་ན་ཚ་མང་པོ་ཞིག་འདུག་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ལས་ཆ་མང་ཆེ་རོགས་གནང་། ཁ་སང་ཁ་མེད་ན་ཁ་ཤས་བྲིས་འདུག་ར། ཁྱེད་སྣ་བུག་འགག་ཤག་སྣ་སངས་ཤོག་ཅིག་ཅིག་ལ་ཞེས་ར། དེ་ལྟར་ཆོས་དོ་ཡོད་མ་རེད་ཞུ་ཡིན་ར། ང་རང་གི་ཡུ་ཊུབ་ཆེ་ནལ་དེ་ང་རང་ག་རེ་བཟོས་བཟོས་ར། སྣ་བུག་འགག་ན་རེད་སྐད་ཆ་བཤད་ཐུབ་ན་རེད་བཤད་མ་ཐུབ་ན་རེད། དེ་ཡིན་ཙང་ང་རང་ག་རེ་བྱེད་ཅིག་ང་རང་འདོད་པ་རེད་ཞུ་ཡིན་ར། ཁྱེད་རང་ཚོ་བ་ལ་ཡི་གེ་བྲིས་མཁན་དེ་ཚོ་ལ། འདྲ་མི་འདྲ་ཚང་མ་བྲིས་མ་འདི་ཞུ་ཡིན་རོ། འདི་ཞུ་ཡིན། ད་རིང་ངས་བརྙན་ཐུང་འདི་ལ་བཅར་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན་ཁ་སང་ངེད་ཀྱི་ད་བརྙན་ཐུང་གཉིས་གསུམ་ཅིག་བླུགས་བཞག་ཡོད་རོ། ཚང་མ་རྒྱབ་སྐྱོར་ཧང་སང་རྒྱབ་སྐྱོར་ཡག་པོ་གནང་ཤག་དང་པོ་ཉིད་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། སྐད་ཆ་འདི་དཀའ་ལས་འདུག་རོ། འདི་བདེ་བོ་མི་འདུག་འདི་ཙང་ད་ལན་ངས་ཁྱེད་རྣམ་པ་སྐུ་མདུན་བཅར་བ་ཡིན་རོ། ཁ་སང་བརྙན་ཐུང་ག་ལ་གང་ཚང་ཁ་ཤས་བླུགས་བཞག་ཡོད། འདི་ཁྱད་མཚར་བོ་ར་བོད་ཀྱི་བརྙན་ཐུང་ངས་ཁ་ཤས་ཤིག་བླུགས་བཞག་ཡོད་ར། འོ་ནི་བོད་ལ་ད་ལྟ་བྱུང་མགྱོགས་དེ་ཚོ་ལ་ལྟ་མཁན་ཞེ་དྲག་མི་འདུག་ད་ཨ་རི་གི་རྙོག་དྲ་དེ་གཅིག་བླུགས་ར། སྨྱོན་པ་རུ་ལྟ་ཡོད་ད་ཚང་མ། ད་ང་རང་དངོས་གནས་བྱས་ན་ང་རང་ཚོ་གི་ད་ལྟ་བོད་ལ་དངོས་གནས་ཀྱི་བྱུང་མགྱོགས་འདི་ལ་མང་ལྟ་དགོས་ར། ད་འདི་ལ་དོ་སྣང་ཞེ་དྲག་སྤྲད་ཀྱི་མི་འདུག་དེང་སང་ཨ་རི་གི་རྙོག་དྲ་དེ་བླུགས་ན་མི་སྨྱོན་པ་རུ་ལྟ་ཡོད་དོ། འོ་དེ་ཞུ་ཡོད་ར། ད་ང་ད་ག་རེ་ཞུ་ཡ་ཟེར་ན། ད་2024ལ་ད་ང་རང་གི་ཅ་ལག་ནི་ཤུགས་ཆེ་འཕྲུལ་ཆས་ཀྱི་ཅ་ལག་ག་རེ་ཉོས་མེད་དེ་ཁྱེད་རྣམ་པ་སྟོན་འོང་བསམ་སོང་ར། ད་ཁ་སང་ངེད་ཀྱི་ཁ་ལོར་ད་ཕུག་གི་སྐྱེས་སྐར་ཆགས་རོ། ཕུག་གི་སྐྱེས་སྐར་ཆགས་དུས་2024ཕྱི་ཟླ་12ནས་ག་ཚོད་ཆགས་ཚར་ས་རེད། ཁོ་རང་ལ་ངེད་ཀྱི་ཅ་ལག་ཁ་སང་གིཕ་པེག་མང་པོ་ཞིག་བཏོན་ཡོད་རེད། ཁྱེད་རྣམ་པ་ག་རེ་ག་རེ་ཉོས་ན་བསམ་གྱི་ཡོད་ཀྱི་རེད་ཁ་ཤས་ཀྱི་རོ། དང་པོ་ཉིད་ལ་ཁོ་འདི་ཉོས། ཁོ་ལ་ཅར་ཇར་འདི་ཉོས་ཡིན་པ། ཅར་ཇར་འདི་མ་ཉོས་ན་ཁོ་གི་ད་ལྟ་སྤུ་གུ་འདི་ཚོ་མང་ཆེ་ང་རང་ཨའི་ཕོན་གྱི་འདི་ཚང་མ་འཕྲོ་བརླག་བཏང་ཞིག་འདུག་འདི་ཡིན་ཙང་ཁོ་ལ་འདི་ཉོས་ཡིན་པ། འདི་ལ་སྒོར་མོ་ག་ཚོད་ཅིག་རེད་ཤག་འདི་སྒོར་ག་ཚོད་མིན་ཅིག་ལབ་རོགས། འདི་དང་ཆབས་ཅིག་ག་རེ་ཉོས་ཡིན་ཟེར་ན་ཁོ་ལ་ཅར་ཇར་ཅིག་ཉོས། ཅར་ཇར་ཁ་གཉིས་བདག་པོ་ཉོས་ཡིན་པ། ཁ་གཉིས་བདག་པོ་འདི་ཡག་པོ་འདུག་ར། ཅར་ཇར་ཁ་གཉིས་བདག་པོ་ཉོས་ཡིན་ར། འདི་དང་ཆབས་ཅིག་ཁོ་ལ་རྔན་པ་ག་རེ་སྤྲད་ཡིན་ཟེར་ན་ཨ་ནི་དེ་འདི་ཅིག་ཉོས། འདི་ད་ཤུགས་ཆེ་ཧ་གོ་ར། འདི་ལ་ག་ཚོད་འདུག་ལབ་ན་འདི་གོང་དེ་མཐོང་ས། སྒོར་མོ་229རེད་ཤག་འདི་གཅིག་པུ་ལ་229རེད་ད། ཐོན་གསར་ཤོས་འདི་རེད་ཡ། འདི་ཐོན་གསར་ཤོས་འདི་རེད། འོ་འདི་གཅིག་ཉོས་ཡིན། ག་ཅག་འདི་ཁོ་རང་འདི་གང་ཅ་ཆས་ཡོད་ར། གཞན་ཁོ་བག་འདི་ཅ་ཆས་གཙང་མ་འཕྲོ་བརླག་བཏང་གི་འདུག་ཁ་ཚ་ངོ་མ་ཉོས་ཡ་ཅིག་འདི་རྙིང་པ་ཅིག་ཡོད་ར། ཅ་ཆས་འདི་བག་ནི་ཅ་ཆས་ཚ་ཅ་འཕྲོ་བརླག་བཏང་ཤག་ད་སྤུ་གུ་འདི་ཚོ་ལ་ཡ་དེ་འདྲ་རེད་འདུག་ཅ་ལག་མང་པོ་འཕྲོ་བརླག་བཏང་གི་འདུག་ད་ང་ཚོ་དཀའ་ལས་མང་པོ་ཞིག་བརྒྱབ་ནི་འཕྲོ་བརླག་བཏང་ཡོད་འདུག་ད་གོང་ཆེ་ཤོས་དེ་འདིར་ད་ད་ལོ་ཁོ་ལ་རྔན་པ་ཉོས་གི་ད་ཁོ་རང་ལོ་ད་ལན་ལོ་16ཟིན་རོ། དེ་ཡིན་ཙང་ཨའི་ཕོན་16པ་རོ་དེ་སྤྲད་ཡོད་རོ། 16པ་རོ་དེ་ངས་འདི་ཁོ་ག་ཅེ་ཅ་ལག་ད་ལྟ་འདི་ཡོད་རོ། ཅ་ལག་སྣ་ཁ་གསུམ་དེ་ངས་ད་ལྟ་ཛུ་རིག་ད་ལྟ་ཨེ་པལ་ཤོབ་ཅིག་ཡོད། ཛུ་རིག་ཁོ་རང་ཨེ་པལ་རང་གི་ཤོབ་དེ་ལ་འགྲོ་ཡིན་པ། དེ་ལ་འགྲོ་བྱས་ཉོས་ཡིན་ར། ངས་འདི་ན་བིལ་འདི་ཚོ་ཁོ་རང་འདི་ན་བཞག་ཞེས་ཁོ་གིས་ད་ཁ་ཚ་བོག་ཚང་མ་གཡུག་བཞག་ད་ཕྱི་ལོགས་ལ། འདི་ངས་གི་ཅ་ལག་འདི་ཁོང་ག་ཚོད་ག་ཚོད་སྤྲད་མེད་ཁྱེད་རྣམ་པ་ཅིག་ལབ་དགོས་ར། ངས་དང་པོ་ཉིད་ལ་ག་རེ་ཉོས་ཟེར་ན་ཨའི་ཕོན་16པ་རོ་256ཇི་བི་རེད། ཁོ་འདི་ཡོད། ཇི་བི་256རེད། སྒོར་མོ་ག་ཚོད་ཤོར་ལབ་ན་རོ། 1143ཤོར། འོ་འདི་ལ་ཡོད། 1143དང་པེ་ཤ་81རེད་ཤག་ནི་ཨའི་ཕོན་16པ་རོ་256ཇི་བི་ཊི་ཊན་ཤི་ཝར་ཚི་ལབ་དོ། ཊི་ཊན་ལབ་ཅ་ལག་ཅིག་ས་འདི་ག་ཅིག་ཚོན་ཤེས་དེ་ནག་པོ་རེད། འདི་ངས་རྗེས་ལ་ཁོ་ག་རེ་ཉོས་ཟེར་ན། 20UUPS དང་འདི་ཅར་ཇར་ཅིག་ཉོས་ས། དེ་ཅར་ཇར་འདི་ཉོས་ས། འདི་ལ་སྒོར་མོ་25ཤོར། འདི་ལ་25ཤོར་ར། ཨ་ནི་འདི་རྗེས་ལ་ངས་ཁོ་ག་རེ་ཉོས་ན། ལ་ཀར་ག་རེ་ཉོས་ད་དེ་ཁེ་ཆེན་ཤུ། ངས་འདི་ག་ལ་ཁོ་མོ་བེལ་ལ་ངས་ཤེལ་སྒོ་ཅིག་བཀར་ཡིན་པ། འདི་ལ་སྒོར་མོ་55སྤྲོ་ཡིན་ཟེར་བས་ཅན་ཡ། ནི་ཨུ་སི་བི་སི་པ་ཝར། འདི་ལ་ག་ཚོད་རེད། མེ་ཇིག་མེག་སེབ་ཅར་ཇར་རེད་དོ། མེག་སེབ་ཅར་ཇར་འདི་ལ་སྒོར་མོ་55རེད་ཤག་འདི་ལ་སྒོར་མོ་55རེད་ཤག་རོ། ནི་35DLUSB ཨེག་ཊིབ་ཊར་ལས་སྒོར་མོ་59། ཊོ་ཊལ་ཁོ་ལ་ཁ་ཚན་སྐྱེས་སྐར་ལ་ཉེ་གི་1356སྐྱེས་ཉེ་ཁོ་རང་ཅ་ལག་ཉོས། 1356ག་ལ་འདི་གཅིག་བརྒྱབ་ན་འདི་ལ་སྒོར་མོ་ག་ཚོད་རེད་ཟེར་ན། 229། 1300། 400། 1600། 1600ཟེར་གི་ད། ཁོ་རང་ཉོས་ཡིན་པ་དེ་ཉོས་ཡོད་ར། སྐྱེས་སྐར་ད་ལོ་16ཆགས་ཀྱི་འདུག་བ། འདི་ཡིན་ཙང་། ད་ལན་ངས་ལོ་16གི་རྒྱུ་མཚན་ག་རེ་ཡིན་ཟེར་ན་ད་སྤུ་གུ་ཡར་ཆེན་པོ་ཆགས་ཡོད་ར། ད་ང་འདྲ་བོ་16ག་དུས་ད་འདི་ནས་ཉན་པ་ད་ག་བ་ག་ལོ་16ག་དུས་ད་ཨའི་ཕོན་ད་ལག་པ་འཆང་ཡག་གོ་རེ་ཡོད་མ་རེད། སོ་སོ་གི་ད་ད་ལྟ་བྱེད་ཐུབ་པ་དེ་ད་སྤུ་གུ་ལ་བྱེད་རོགས་མ་རེད། ཁོ་རང་ཚོ་ཅིག་ཡིན་ན་ད་ལྟ་སློབ་སྦྱོང་ལས་ཀ་སྦྱང་དགོས་རེད། ཨ་ནི་དེ་ནང་བཞིན་གྱི་ཤེས་ཡོན་ད་ཁོ་རང་ཚོ་དཀའ་ལས་རྒྱག་བསྡད་དགོས་རེད། ཨ་ནི་དཀའ་ལས་རྒྱག་དུས་དེང་སང་སྤྱི་ཚོགས་ནང་འགྲོ་དུས་སྐབས་དུ་སོ་སོ་ལ་ཅིག་ཁྱེར་འགྲོ་དགོས་འདུག་དེ་ཡིན་ཙང་ཉོས་ཚར་རྗེས་ལ་ད་གསར་པ་དེ་ཉོས་ཤེས་ན་ཡག་ཤོས་ཤིག་ཁ་ཤས་ཀྱིས་ད་རྙིང་པ་ཉོས་འདུག་ཨའི་ཕོན་12 11ད་དེ་ཚོ་ངས་ཆོ་ཡོད་མ་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་ཉོས་ཚར་རྗེས་ལ་ཨ་ནི་གསར་པ་དེ་ཉོས་ཤེས་ན་ལོ་གསུམ་ཁོ་ཨག་སར་ཡོང་མ་རེད་བ། འོ་འདི་ཞུ་ཡ་ཡིན་ར། འདི་རྗེས་ལ་ང་རང་གི་དེ་2024ལ་འདི་ཉོས་ཡིན་པ་ད་ཁ་སང་ངས་བཏོན་སོང་། ད་འདི་ངེད་ཀྱིས་སྒོར་མོ་ག་ཚོད་སྤྲད་ཡིན་ཟེར་ན། སྒོར་མོ་500ལྷག་སྤྲད་ཡིན་པ་འདི་ལ། འདི་ད་ལྟ་འདི་རེད་ཡོ། DJI Osmo Pocket དེ་རང་རེད། ཨ་ནི་ཀོམ་པོ་ལས་དེ་ཀོམ་པོ། འདི་ལ་སྒོར་མོ་500ཤོར་སོང་ར། འདི་ལ་སྒོར་མོ་500འདི་ང་རང་ཁ་ཅིག་ད། ད་འདི་གི་ཐད་ནས་ང་རང་ཡུ་ཊུབ་བཟོས་ཚང་མ་འདི་གི་བཟོས་ཡོད་ར། སྟབས་བདེ་བོ་ད་འདི་ཡོད། འོ་འདི་འདྲ་འདྲ་བོ་ཞིག་རེད་ཤག་ར། ལྷན་རྒྱས་རྣམ་པ་ཚང་མ་ཨ་ནི་ད་རིང་ངས་གཙོ་བོ་དེ་ད་ག་རེ་ཡིན་ཟེར་ན་ཨའི་ཕོན་ཨན་བོག་སིང་བྱེད་དགོས་བསམ་ས་ཡིན་ན་ཨན་བོག་སིང་བྱས་ལ་ཨའི་ཕོན་འདི་ཁོ་རང་ཁྱེར་ཚར་ཡོད། འདི་ཡིན་ཙང་ཨ་ནི་ཁྱེད་རྣམ་པ་ལ་འགྲོ་སོང་དེ་ག་ནས་ག་ནས་འགྲོ་ཡི་མེད་ཅེས་ཁྱེད་རྣམ་པ་སྟོན་ན་བསམ་སོང་ར། ཁ་ཤས་ཀྱིས་ཡང་རྒྱ་གར་ལ་བསྡད་མཁན་དེ་ཚོ་འོ་སུད་སི་ལ་ཨའི་ཕོན་ག་ཚོད་ཡིན་ན་བསམ་གྱི་རོགས་ཡ། སུད་སི་ལ་ངེད་ལ་སོང་1300ལྷག་འགྲོ་རེད་ཤག་དེ་ཡ། ད་ཨའི་ཕོན་ཐོན་གསར་ཤོས་དེ་རེད། ཨའི་ཕོན་16པྲོ་ལས་ཡག་པོ་འགྲོ་བརྩིས་འདུག་པྲོ་དེ་ཡག་ཐུབ་ར། འདི་ཚང་མ་ང་ཚང་མ་ཤུགས་ཆེ་ཡིན། ཅ་ལག་ཚང་མ་ག་ནས་ཉོས་ཤེས་པ། ད་ལྟ་ཛུ་རིག་གི་ང་ཚོའི་རེ་བི་ལི་ཊེ་ཤན་ཡ་འདི་ཕར་ཕྱོགས་ཅིག་ལ་ཨེ་པལ་ཁོ་རང་གི་ཚོང་ཁང་ཞིག་ཏུ་ཐག་རིང་པོ་ཞིག་འགྲོ་འདུག་གོམ་པ་རྒྱག་ནས་སྐར་མ་5-6ཞིག་འགྲོ་འདུག་འཚང་ཁ་ཞུ་དུ་ག་ཚོད་ང་འགྲོ་དུ་ཝའི་ནཊ་ཁབ་རོ། ཝའི་ནཊ་ཁབ་ལ་ད་ཧྥི་རི་སྤྲོད་རྒྱུ་འགྲོ་ཤག་མི་གི་ཨེ་འདྲ་ལེན་འགྲིག་ཆོག་ཨའི་ཕོན་དགོས་དུས་ག་དུས་ཆུ་ཚོད་ཕྱེད་ཀ་ཙམ་དགོས་ཡིན་ད། ལས་བྱེད་མི་འདུག་འདི་དུས་ང་ཚོ་ལས་ཀ་ཡོད་མ་ར། གུང་སེང་འདྲ་བོ་རེད་སྒོ་རྒྱག་ཤེས་རེད། ཞོར་དུ་ལ་འཆམ་འཆམ་དང་ཆ་ལ་ནི་ཁོ་རང་ལ་ཉན་པ་ཞིག་ཉོས་ཡིན་པ། ད་སྤུ་གུ་དེ་སྐྱེས་སྐར་ད་ལན་སྤྲད་བཞག་ནི་མ་འོངས་པ་ལ་ཆེན་པོ་སྤྲད་མི་འདུག་ན་ནིང་ལོ་ངའི་བུ་མོ་ལ་ད་ལྟ་སམ་སུང་གི་ཡ་ཐོན་གསར་ཤོས་དེ་ངས་སྤྲད་ཡིན་པ། དེ་མོ་རང་དགའ་ཐག་ཆོད་ཤག་ནི་ཁོ་ཚོ་ལོ་རེ་རེ་ལོ་གཅིག་ལ་ཡག་པོ་ཞིག་སྤྲད་ཤེས་ན། ལོ་མ་ཡིན་ལོ་རྗེས་མ་ཡིན་དེ་ཆ་ང་ཆུང་ཆུང་ཆུང་འགྲོ་སྤྲད་ཤེས་ན་ཁྱད་མི་འདུག་འོ་འདི་འདྲ་འདྲ་བོ་རེད། ད་སྤུ་གུའི་སྐྱེ་རྩིས་དེ་དེ་ཅིག་ཤུགས་རྒྱན་སྤྲད་ཤེས་ཡིན་པ། ནི་སོ་སོ་འགྲོ་སོང་ལབ་ན་ད། སོ་སོ་ལ་ལྟ་ཡ་དེ་སྤུ་གུ་རོ། སྤུ་གུ་དེ་ད་ཁོ་རང་ཚོ་སློབ་སྦྱོང་ཡག་པོ་སྦྱང་། མ་འོངས་པ་མི་ཚེ་ཡག་པོ་བཟོས་བྱས་ཁོ་རང་ཡིན་ན་ང་ཚོ་ཡུ་ཊུབ་ལྟ་གི་རོ། ཁོ་རང་ཡིན་ན་ཅ་ལག་དང་བདག་པོ་ཡག་པོ་རྒྱབ་ལེ་ཡོད་རོ། གཙོ་བོ་དེ་དེང་སང་ཕ་མ་གི་ཅ་ལག་སྤྲད་རྒྱུ་དེ་ལ་བདག་པོ་རྒྱག་གི་མི་འདུག་བདག་པོ་དཔེ་མི་སྲིད་ཡག་པོ་རྒྱག་པར་ད། ད་ལྟ་ཁོ་བ་ཅིག་ཕོན་གཞན་པ་དེ་ཡོད་རོ། ཁོང་ཚོ་ཆང་ང་ཆུང་ངུ་བཟོས་ཚར། ཕོན་དེ་ཚོ་ག་འདྲ་འདྲ་གཡུག་གི་ཡིན་ཧ་མ་སོང་། ད་ཁ་སང་གི་ཤུབས་དེ་ཉོས་ཡིན་པ། ཤུབས་ཚང་མ་ངས་རྒྱ་ནག་ནས་ང་ཡི་ད་ལྟ་ཐེ་མུན་ཆ་ཤུབས་དཔེ་ཡག་པོ་སླེབས་འདུག་དུ་བ་ལ་ཉོས་ན་ཡ་ཡི་གོང་ཆེན་པོ་དང་ཁ་ཤས་ལ་ཡི་དུ་ར་ངའི་སྣ་བུག་དེ་འགག་བསྡད་སོང་། སྣ་བུག་དེ་ད་ང་ཡ་མ་ཡོད་རེད་ཡ། འདི་བྱས་མི་འདུག་ར། གོང་དུ་ཞུས་སྣ་བུག་སང་ལ་ཟེར་ར། སྣ་བུག་སང་ཁྱེད་རང་ཌོག་ཊར་འགྲོ་ཡིན་ན་ང་སྣ་བུག་སང་རོགས་བྱེད་ཞུ་ཡིན་ར། ཁ་ཅིག་བ་ལ་ཅེ་ནལ་དྲན་ཞིག་འདུག་དེ་ཕལ་ཆེར་བསྐུར་འདུག་ནང་ལོགས་ནས་ན་ང་ངོ་ཤེས་ཀྱི་འདི་ནས་ན་བསམ་གྱི་འདུག་ར། ཡིན་ན་ཧ་མི་གོ་ག་ནས་ཡིན་ན་ཧ་མི་འདི་གི་སྣ་བུག་དེ་སང་དགོས་ས་རེད་འགྲོ་ལེ་འདུག་འོ་འདི་འདྲ་བོ་རེད་ཤག་ནི་ཁ་སང་ཆེས་མང་པོ་བྲིས་འདུག་ར། ཚང་མ་གི་རྒྱབ་སྐྱོར་ཧང་སང་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། འོ་འདི་འདྲ་འདྲ་བོ་རེད། ཨ་ནི་ཁ་ལ་བར་ད་ཤེས་དམིགས་བསལ་ཅིག་ཞུ་ཡ་འགྲོ་མི་འདུག་ར། ཨ་ནི་རྗེས་ལ་བརྙན་ཐུང་གང་མང་མང་ཁྱེད་རྣམ་པ་ཕུལ་གྱི་ཡིན་ར། ད་ང་རང་གི་ད་བརྙན་ཐུང་གང་ཡག་ཡག་ཀོ་ལི་ཊི་ནི་གང་ཡག་ཡག་སྔོན་མ་ངས་དང་པོ་ཡུ་ཊུབ་ལྟ་ད་ཁྱེད་ཚོ་ཧང་སང་གི་རེད་ཡ། སྔོན་མ་ངས་ཀྱི་ད་ངེད་ཀྱི་ཡུ་ཊུབ་དེ་དཔེ་རྙིང་པ་རེད་ད་ཡ། ཁ་ཚོན་སྔོན་མ་ངས་ཚ་ཅིག་ལ་ཡ་ལ་ཡ། ད་ལྟ་དེ་ངས་ཀུན་སྣང་མི་ང་ཚ་ཅིག་སྐད་ཆ་དྲིས་སོང་། ངས་ཡུ་ཊུབ་ག་དུས་ནས་འགོ་ཚུགས་མིན་ངས་ཁྱེད་རྣམ་པ་དེ་རིང་ལབ་དགོས་ར། ང་ཡུ་ཊུབ་ཡ་ཡི་རྙིང་པ་རེད་ད། དངོས་གནས་གསར་པ་དེ་འདྲ་མ་རེད་ད། ངས་བི་ཌིའོ་དང་པོ་ལྟ་ར་ནི་ཧ་གོ་ར་ག་དུས་བླུགས་ཡིན་མེད་ཡ། བི་ཌིའོ་ཡ་ཡི་མང་པོ་བཟོས་ཚར་ད་བཟོས་དུས་ཡ། ནི་ཅོག་ཙོག་ར་མོ་ནི་ཊའིཛ་ད་ལོ་ཞིག་ནི་ཆགས་རེད་ད། ད་ད་པེ་ཤ་རག་ཡ་ད། འགོ་ད་བཙུགས་ཡོད་མ་རེད་ཡ། ད་ག་ལེ་ག་ལེ་ག་ལེ་ཏིས་ཏིས་ཏིས་རག་འགྲོ་ར། ཨ་ནི་ཁྱེད་རྣམ་པས་དངོས་གནས་ང་ལ་དགའ་མཁན་དཔེ་མང་པོ་འདུག་ར། རྒྱབ་སྐྱོར་བྱེད་མཁན་ཧང་སང་ཡ་མང་པོ་འདུག་འདི་ནང་ནས་ཤུགས་ཆེ་ད་གཞིས་ཆགས། གཞིས་ཆགས་གང་དེ་རེད་ཤག་རོ། དེ་ནང་བཞིན་ཨ་རི་དང་ལུང་པ་མང་པོ་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། དངོས་གནས། ཨ་ལེ་ང་ཡུ་ཊུབ་ཁ་ཅིག་ལོ་དྲུག་བདུན་ལ་དང་ལོ་དྲུག་བདུན་འགྲོ་མི་འདུག་ངེད་ཀྱི་ཡུ་ཊུབ་དང་པོ་དེ་ར་2000དེ་ནས་འགོ་བཙུགས་ཤག་ཨ་རོ་ས་འགོ་བཙུགས་ཤག་ལོ་བཞི་ཏག་ཏག་འདྲ་ཞིག་ཕིར་ཡ་ར་ཨར་ཀོ་ལ་སྟ་ར། ངེད་ཀྱི་ཡུ་ཊུབ་དང་པོ་ར་ད་དེ། ཡུ་ཊུབ་དང་པོ་དེ། ཡུ་ཊུབ་དང་པོ་དེ་ར་ལོ་བཞི་འགྲོ་ཤག་ད་ང་དང་རོགས་པ་ཡར་དེ་ནས་ཁྱེད་ཚོ་མཐོང་གི་ར་དེ། ཤི་འདྲ་པོ་ཞིག་ལྟར་ཤག་ཨོ་ལེ་ནི་ཝན་ཡིན་ཟེར་ཁོ་ད་ལྟ། སྤུ་གུ་ཡོད་མ་རེད། ཆང་ས་རྒྱག་ལྷག་ཡོད་རོ། ད་ལྟ་ཁོ་ཆང་ས་རྒྱག་མི་སྲིད། ང་མཉམ་ཆང་ས་རྒྱབ་འདོད་ཡོད་ན། ཁོ་རང་ད་ས་ལུ་པ་ཡིན་རེད། ཁོ་རང་མ་གིར་འགྲོ་གི་ད་གི་ཨ་ཤང་ཙ་ལ། ད་ཁོ་རང་སྤུ་གུ་ཡོད་མ་རེད་ད། ཁོ་རང་ལ་སྤུ་གུ་ཡོད་མ་རེད། ད་ཆང་ས་རྒྱག་ཡིན་ཟེར་ད། ང་ཆང་ས་རྒྱག་བསམ་པའི་ད་ལྟ་བར་དུ་ཁོ་ཆུང་ཆེ་ལས་ཀ་བྱེད་རྣམ་དག་པག་ལ་ཆང་མ་འཐུང་ཐ་མག་མ་འཐུང་ཨ་རག་མ་འཐུང་དཔེ་ཁོང་སྤྱོད་པ་ཡག་པོ་ཡོད། རེད་རེད། ཁོ་ངའི་གྲོགས་པོ་རེད་ཡ། ང་ངའི་ཡོད་འཆམ་པོ་རེད། ཁོ་རང་སྔོན་མ་ང་ཚ་འདི་འོར་ས་ནས་ད་ལྟ་ཁོ་རང་ཧོར་རྒན་སྤོས་ཚར་རེད། ཁོ་རང་ངའི་བརྙན་ཐུང་ག་དུས་ལྟ་གི་རེད་ཡ། བརྙན་ཐུང་ལྟ་དགོས་རེད། ད་འདི་ལོ་ཤི་འགྲོ་ཤག་འདི་བརྙན་ཐུང་འདི་ཚར་དང་པོ་འདི་ད་ལོ་ཤི་ཏག་ཏག་འགྲོ་ཤག་ར། འོ་འདི་ཤེས་འདི་ག་མི་ག་ཚོད་ལྟ་འདི་ར་ད་59། 59་མ་ཤི་ལྟ་བུ་འདུག་ཡ། ཡི་སེམས་པ་སྐྱོ་ར། ལོ་ཤི་ནང་ལ་59་ལ་ད་ཁ་ཆེ་བ་ད། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ངེད་ཀྱི་བརྙན་ཐུང་ལ་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡིན་ར། ཨ་ནི་ད་ལྟ་དངོས་གནས་དེང་སང་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཨ་ནི་ད་ང་རང་ཡིན་ནའི་ཏིས་ཏིས་ཡར་རྒྱས་འགྲོ་བཏང་དགོས་ར། འདི་གི་ཡིན་ས་རེད། སྔོན་མ་དང་པོ་དེ་བི་ཌིའོ་ཡག་པོ་ཞུ་ཤེས་མ་ར། བི་ཌིའོ་ལས་དེ་གཙོ་བོ་དེ་ང་ཚོ་གལ་ཆེ་ཤོས་དེ་ཐམ་ནེལ་དེ་དཔེ་མི་སྲིད་ཡག་པོ་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤི་ར། ད་ལྟ་ངས་ཐམ་ནེལ་ལ་འདི་བཞག་པ་དེ་འདི་བཞག་ཨ་ཅེ་ཨ་ཅེ་ར་ཐམ་ནེལ་ཡ། ཨེ་འདྲེ་འདྲ་བོ་ཆེ་ར་མི་དེ་སྨྱོན་པ་རུ་ལྟ་ཡི་རེད་ལ་ཡ་ཡ། ད་རང་གི་བརྙན་ཐུང་དེ་རང་མཚམས་བཞག་ཡ་རོ། ད་དུ་དེ་ལ། རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་ང་རང་ཚོ་ཚང་མ་ཉི་མ་གཅིག་ལྷ་སའི་པོ་ཏ་ལ་ལ་ཚང་མ་ཞབས་སོར་བདེ་བ་འཁོད་ཐུབ་པ་ཤོག་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ལོ། རྗེས་མ་ནས་སུ་མཇལ་འོང་། ཡིན་གཅིག་མིན་གཅིག་ལྟ་ཚར་བའི་རྗེས་ལ་དགའ་རྟགས་སྤྲད་རོགས་བྱེད། ཡིན་གཅིག་མིན་གཅིག་དགའ་རྟགས་སྤྲད་རོགས་བྱེད། སབ་སི་ཀ་རེབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ལོ། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་།